ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། དེ་ལྟར་སངས་རྒྱས་བཅོམ་ལྡན་འདས། དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཡིན་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་ནི་དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་རྒྱུད་སྟོན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། བཟོད་པས་རབ་ཏུ་རྣམ་པར་བརྒྱན་པ། བསོད་ནམས་ཀྱི་མེ་ཏོག་བརྒྱན་པ། སྤྱོད་ཡུལ་རན་པ་མཐུན་པ་མཐོང་ན་མི་མཐུན་པ་མེད་པ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡང་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས། གང་ཚེ་བདག་ཉིད་གཙོ་བོར་བྱེད་པ་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཆེན་པོ། ཞིང་ཁམས་འབུལ་བར་ཞུ། དཔལ་བཟང་བུ་མོའི་ཨ་ཧོ། དབང་ཆེན་གསེར་གྱི་ས། སྨན་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་རྣམས་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བརྒྱའི་བར་བརྟན་པར་བཞུགས། ཞིང་ཁམས་འབུལ་བར་ཞུ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བཞེས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་འདོད་ཀུན་བདེ་བླག་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བཟང་སྤྱོད་གི་དུ་ཨཱརྱ་པཎྜི་ཏ། གང་ཚ་བོད་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གཞོན་ནུར་ གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། གཡོན་དུ་བྱང་ཆུབ་སེམས་དཔའ་ཐུགས་རྗེ་ཐུགས། སྔོན་པོ་རྡོ་རྗེ་འཛིན་པའི་པདྨ་གཡས། ཕྱག་གཉིས་སྐྱབས་སྦྱིན་ཕྱག་རྒྱ་ལ། གཙོ་བོ་གསུམ་པོ་རིགས་བརྒྱའི་བློན་པོ་ཆེ། ལེགས་པའི་མཚན་དང་བདེ་བ་ཆེ། ཚུལ་ལྡན་དད་པས་ཐལ་མོ་སྦྱར་བྱས་ནས། འདི་ནི་དེ་བས་བསོད་ནམས་ཆེ་བ་གསུངས། དེ་ཕྱིར་འོད་དཔག་མེད་ལ་ཕྱག་འཚལ། གང་ཞིག་འོད་དཔག་མེད་པའི་མཚན་ཐོས་ནས། འཆི་མེད་འོད་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་འོད་དཔག་མེད་པའི་མཚན་ཐོས་ནས། དེ་ནས་བྱང་ཆུབ་སྙིང་པོ་མང་ཐོབ་པ། བུད་མེད་མི་སྐྱེ་རིགས་ནི་བཟང་པོ། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་འགྱུར། དེ་བཞིན་འོད་དཔག་མེད་ལ་ཕྱག་འཚལ་ལོ། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་ཆེ། འདི་ཡི་དགེ་བ་བདག་ལ་སྨིན་གྱུར་ནས། བདག་ལ་འབྲེལ་ཐོགས་ཀུན། དེང་ནས་ཚེ་འཕོས་གྱུར་མ་ཐག་གྲུབ་པའི་སངས་རྒྱས་འོད་དཔག་མེད། ཉེ་བར་བར་ཆད་མང་། ཡི་དམ་ལྷ་ཡི་བདེ་སྐྱིད་འདོད། དུས་དང་འབྲེལ་བའི་ཤོག་ཆགས་ཞེན་འཁྲི་བ་ཀུན་བཅད་ནས། བདག་ཀུན་ཉིད་ནས་ལྟ་བ་ཞེས། ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་འདི་གྲངས་མེད་པ། སྐད་ཅིག་ཡུད་ལ་འདུ་བྱས་ནས། རྒྱལ་སྲས་ཐུབ་དབང་རྣམས་ཀྱིས། བྱིན་གྱིས་བརླབས་ཤིང་རྗེས་སུ། རྣམས་འཇིག་རྟེན་འདི་ན་རྣམ་དཔྱོད། རྫུ་འཕྲུལ་སྟོབས་ཀྱིས་འདིར་འོངས་ནས། སངས་རྒྱས་ཆོས་ཀྱི། སྲས་བཤད་དུ་གསོལ། ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། རིག་གནས་ཀུན་ཏུ་སྣང་བའི་འདོད་པའི་དོན། ཡོངས་རྫོགས་འདོད་འཇོ་ར་བ་ཚང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། བྱོན་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། སྐྱེ་དགུ་ན། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བར་མཛོད།